ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། རྣམ་པ་ཚོ་མཁྱེན་གསལ་ལྟར། ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནིའུ་ཡོག་ལ་འདུག་བྱས་ནས་ཕེབས་ཡོད་པ་དེ་མཁྱེན་གྱི་ཡོད་རེད། མ་ཚད་པའི་ད་ལྟ་ཝལ་ཌེན་བྱང་ཨ་མེ་རི་ཀའི་གི་དཔལ་ལྡན་ས་སྐྱ་པའི་མ་དགོན་བརྩེ་ཆེན་ཀུན་ཁྱབ་གླིང་འདུག་བྱས་ནས་བཞུགས་གནང་ཡོད་རེད། མ་ཚད་པའི་རྣམ་པ་ཚོ་མཇལ་ཁ་ཞུ་མཁན་ཡིན་ན། ཞོགས་ཀའི་ཆུ་ཚོད་10་པ་ལས་མ་འགྱངས་བ། སྔ་དྲོ་ཆུ་ཚོད་10་པ་ལས་མ་འགྱངས་བ་བྱས། ཉིན་གུང་རྒྱབ་ཀྱི་ཆུ་ཚོད་12་ལས་མ་ཡོལ་བ་འདུག་བྱས་ནས་ཕེབས་པ་ཡིན་ན། ཨ་ནི་མཇལ་ཁ་ཐོབ་ཀྱི་ཡོད་ས་རེད་ཞུ་ཡ་ཡིན། དེ་དང་གཅིག་བྱས། ཨ་ནི་ད་ཅིག་ང་རང་ཚོ་ཨ་མེ་རི་ཀ་ལ་སྤུ་གུ་ཆུང་ཆུང་སྐད་ཆ་བཤད་མ་ཐུབ་མཁན་མང་པོ་ཞེ་པོ་ཡོང་གི་ཡོད་རེད། སྤྱིར་བཏང་དེ་ང་རང་གི་བསམ་ཚུལ་བཤད་པ་ཡིན་ན། གནད་འགག་ཆེན་པོ་ད་ག་རེ་མི་འདུག་འདི་རྗེས་ལ་ཁོ་རང་ཚོ་སྐད་ཆ་བཤད་ཐུབ་ཀྱི་འདུག་བ། ད་དེ་འདྲ་བོ་བྱས། ཡང་དེ་ནང་བཞིན་སེམས་པ་མ་སྐྱིད་པ། ང་རང་ཚོ་མི་རྒན་གཞོན་སུ་འདྲ་ཅིག་ཡིན་ན། སེམས་ཀྱི་སེམས་ནད་ཟེར་གྱི་འདུག་བ། ད་དེ་འདྲའི་འདྲ་བོ་དེ་འདྲའི་ལ། ཨ་ནི་གདོན་གྱི་གནོད་པ་ཟེར་དགོས་རེད། འབྱུང་པོའི་གནོད་པ་ཟེར་དགོས་རེད། ད་གནོད་པ་དེ་ཚོ་ལ་ཨ་ནི་ཕུར་པ་རྡོ་རྗེ་གཞོན་ནུ་དེ་ལས་ལྷག་ད་རྩ་བ་ཉིད་ནས་མེད་ཡོང་དུས། ཨ་ནི་ཕུར་པ་གི་དབང་ཆེན་འདུག་བྱས་ནས་བསྐུར་གནང་གི་འདུག་ཕུར་པ་དབང་ཆེན་ཞུ་དགོས་བསམ་མཁན་ཡོད་པ་ཡིན་ན། ཨ་ནི་གཟའ་སྤེན་པ་ལ་ཡ་འབྱོར་དགོས་ཀྱི་འདུག་དེ་ཉི་མ་གཅིག་ཞུས། ཉི་མ་གཅིག་མ་ཞུས་ན་འགྲིག་གི་མི་འདུག་ཉི་མ་གཉིས་ལ་འདུག་སྟ་གོན་དང་དངོས་གཞི་ཟེར་དུས། ཨ་ནི་གཟའ་སྤེན་པ་གི་ཉིན་གུང་རྒྱབ་ཀྱི་ཆུ་ཚོད་2་པ་ནས་གནང་ཡ་རེད་ཤག་ཨ་ནི་གཟའ་ཉི་མ་ལ་དེ་ནང་བཞིན་གནང་ཡ་རེད་ཤག་དེ་ཡིན་དུས་ག་ནས་གཟའ་སྤེན་པ་དང་ཉི་མ་གཉིས་ཀ་ལ་ཡག་གི་དགོས་ཀྱི་འདུག་ཡིན་ན་གཟའ་ཉི་མ་གི་ཊའི་མིང་དུས་ཚོད་དེ་ངས་གསལ་པོ་བྱུང་མ་སོང་། ཡིན་ནའི་གཟའ་སྤེན་པ་ལ་ཕེབས་མཁན་ཡོད་ན། གཟའ་ཉི་མ་ལ་དབང་ག་དུས་གནང་གི་རེད། ཊའི་མིང་དེ་ག་འདྲ་རེད། དུས་ཚོད་ག་དུས་རེད་ཟེར་ནས་བཀའ་འདྲི་ཞུས་པ་ཡིན་ན། ཨ་ནི་གསལ་པོ་བྱུང་གི་རེད་བ། འོ་ད་དེ་འདྲ་ཞིག་ཞུ་ཡ་ཡིན། ཕན་ཐོགས་པའི་རེ་བ་ཡོད། རྣམ་པ་ཚོ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལགས་སོ། Bye bye.